Welcome back. रहते तैयार हो गया। अब हम निकलना है यहाँ से नुब्रा की ओर। Finally ག་འདྲ་ཡོད་ན་གང་ཞིག་ད་འགྲོ་ཡར་ད་དེ་རིང་ནུབ་ར་ལ། ནུབ་ར་འདི་ག་འདྲ་ཡོད་ན། Oh my God ཡར། Crazy. ཡ་ད། དམ་འཇམ་ད་པུ་ར་གྱོན་ད་གྱོན་ཡོད། ད་རྡོ་ཀ་མ་དྲན་འདྲི་སར་བན་དེ་ལ་མོ་སྐྱེ་བ་ཞུ། སྐྱེ་བ་ཞུ། སྐྱེ་བ་ཞུ། སྣུམ་ཞིག་ཀྱང་། རེད་རེད། पेट्रोल है ना, पेट्रोल? हाँ, हाँ, पेट्रोल। हाँ, पेट्रोल डाल देना। डीजल नहीं डालना है भाई। ཨ་ལེ་པ་ལ་འདི་རྒྱང་ལ་སྐྱེལ་རོགས། ཨ་ནི། མ་རེད། འདི་ལམ་ཁ་ལ་སྣུམ་རྫོགས་ན་ཡང་བླུག་ག་ཡོད་རོགས། Safety. རྒྱང་ཡིན་པ། Jerkin. बस, बस, फुल मत भरो। बस, ठीक है। ཚ་སོ་ལེ་ད། བསམ་གྲུབ་དེ་རྒྱང་དགོས་ཡོད་ཀྱི་རེད། བསམ་གྲུབ་རྒྱང་དགོས། གོ། ཁོ་ཌི་ཟལ་རེད། ཌི་ཟལ་གོ་རེད། ཨི་པེ་ཊོལ་རེད་ག་རེ། टंकी फुल हो गया ད་སྣུམ་ཏག་ཏག་རྒྱང་ཚར་ཡོད། ཨ་ནི་སྣུམ་ཏག་ཏག་ང་ཚོ་པུ་ར་རྒྱང་ཚར་རེད། མོ་ཊ་གཉིས་བྱས་སྦག་སྦག་གཅིག་བྱས་རོ། དེ་ནས་ཇར་ཀིན་གཅིག་རྒྱང་ཡིན་པ། ཨ་ནི་ནུབ་ར་ལ། ནུབ་ར་ལ་དེ་བཞག་ནུབ་ར་ནས་དུས་ནུབ་ར་ཏག་ཏག་འགྲིག་འགྲོ་ལབ་འདུག་པེང་གོང་མཚོ་ལ་ལམ་ཁ་ལ་སྣུམ་པེ་ཊོལ་པམ་ཡོད་མ་རེད་ལབ་སོང་། ད་འདི་ཡང་ནུབ་ར་ལ་ཁོ་འཇུ་གར་བྱེད་ཀྱི་ཡིན་ས། ད་ལྟའོ་ལས་སི་རོ། ད་ང་ཚོ་ད་ལྟ་འདི་ནས་ཕར་དེ་གླེ་ལ་གླེ་ནས་འགྲོ་ཡིན་ས་རེད། ནུབ་ར་ལམ་ཁ་དེ། I don't know རོ། མཉམ་དུ་ལྟའོ་རོ། ང་ཚོ་hopefully ཚ་བོ་འགྲོ་འདུག་ད་ད་རིང་གི་ལ་དྭགས་ཀྱི་ཊུར་དེ་ཨ་མ་full package བྱས་ཤག་ལེ། ད་སྨྱོན་པ་རེད་ལེ། ད་རིང་ད་exciting ཡོད་དུ་ཡོད། ད་འདི་ནས་ཡར་ལམ་ཁ་ག་འདྲ་ཡོད། ང་ད་ལྟ་མོ་ཊོ་བི་ལོག་ད་རིང་དང་པོ་ཡིན་རོ། So ཡ་རྣམ་པ་ཚོ་སྤྲོ་བྱུང་རེ་བ་ཡོད། तो आप लोग कुछ नहीं करना है, भाई को सब्सक्राइब कर दो और लाइक चैनल दबा दो बस। भाई आपको बढ़िया बढ़िया नज़ारा दिखाता हूँ। तो चलते མ་རེད། ད་ངའི་སྒང་ལ་བསམ་གྲུབ་འགྲོ་ཚར། ག་བ་འགྲོ་ན། ད་ང་ལམ་ཁ་ཞེ་དྲག་འགོ་བཙུགས་པ་མ་རེད། ད་ངས་དེ་རྐུབ་རྐུབ་འགྲོ་ཡ་རེད། ད་རྒྱབ་མདུན་གཉིས་ཀ་ལ་ཡོད་རོ། ག་བ་འགྲོ་གླེ་འགྲོ་ཡ་རེད་ལབ་སོང་། དེ་གང་ལམ་ཁ་ཧ་མ་གོ་ར། འོ་འདི་གོ་ན་གཞན་པ་ད་གང་ཡིན་འདྲ་འགྲོ་ཅི་རེད། དེ་རིང་ད་དུག་ལོག་པུ་ར་གྱོན་ཡོད་ཀྱི། ཁ་སང་དེ་ད་ང་ཡོད་འཁྱག་སོང་། དཀོན་མཆོག་གསུམ། ཞེ་ན་དཔེ་འཁྱག་སོང་ཡ། बाप रे। ད་རིང་ད་hopefully འཁྱག་ཡ་གི་རེ་བ་མེད། ཨི་ནར་གྱོན་ཡོད། ཨའུ་ཊར་གྱོན་ཡོད། ད་ཆ་ཚང་འགྲོ་ཅིག་གྱོན་ཡོད་ད། རོ། ག་རི་ནི་ཕུལ་རེད་ད་སྣུམ། ཨ་ནི། ད་ཡག་ཤོས་དེ་ད་ག་རེ་དེའོ་དང་པོ་གཅིག་ནས་འབྱོར་ན་འགྲིག་ས་རེད། ད་ང་ཚོ་ནང་མི་ཚང་མ་རོ། དངོས་གནས་ཁོ་ར་after long time ཁོ་ཚོ་གསུམ་ལ་ད་ད་རེས་དང་པོ་སླེབས་རེད། འདི་ག་ལ་ང་ཚོ་ད་རིང་ཡང་དངོས་གནས་ཁོ་ར་གཅིག་ག་ལ་བར་ད། སྤྱི་བཏང་བྱས་ན་ཡང་ཊུ་རི་སི་ཊི་དེ་འཁྱམ་ག་སླེབས་པ་ཡིན་ན་ཁོ་འགྲོ་སོང་ཆེན་པོ་རེད། ངས་ཧ་གོ་རོ། ད་ང་ཚོ་ད་རེས་ཡང་དེ་ངའི་སྐྱེ་དམན་གྱི་ནང་མི་ཡོད་པ་བྱས། ཨ་ནི་ཁོ་ག་རི་དང་སྦག་སྦག་དང་སྦག་སྦག་དེ་ད་ང་གཡར་ཡིན་པ། ད་ག་རི་གཅིག་གི་འདང་ཡ་མེད་ཙང་ཨ་ནི་ག་རི་གཞན་པ་ཅིག་གླ་གཡར་རེད། ཨ་ནི་ད་སྣུམ་རྒྱག་ཡ་གཅིག་པོ་ཅིག་རོ། ཨ་ནི་དེ་གི་དཔེ་ཕན་ཡག་པོ་ཐོགས་སོང་། ཨ་ནི་སྙིང་ཐག་པ་ནས་དཀོན་མཆོག་པ་ཀརྨ་བཀྲ་ཤིས་བདེ་ལེགས་ལབ་ཡིན་རོ། ད་ག་འགྲོ་སྐད་ང་བརླག་རེད་ད་ལམ་ཁ། ད་ང་པ་ཀརྨ་དགོས་ཡིན་ད། བསོད་ནམས་ཀྱིས་ལབ་ན་གླེ་འདི་ནས་འགྲོ་ཡ་རེད་ཟེར། ད་གླེ་འདི་ནས་ག་འདྲ་འགྲོ་འདུག་ལྟའོ། ང་བསྡད་ཀྱི་ཡོད་དེ་ཟེར། མཐོང་སོང་། ཅེག་པོ་སི་ཊི་དེ་ལ་བཀག་ངེས་རོགས་བྱེད་འདུག་ད་ལོ་ཀལ་ཡིན་ལབ་རོགས་ཡང་ཁོ་བཀག་མི་འདུག་ད་ཊེག་སི་ཌྲའི་ཝར་ཡིན་ན་ཡང་ཁོ་ཡུ་ནི་ཡན་འདྲ་བོ་ཅིག་འགྲོ་དགོས་ས་རོ། ཐོ་འདྲ་བོ་ཅིག་འབྲི་དགོས་ས་རེད། ང་ལ་བཀག་ཟེར་བ་མ་ཤོད་ལ་ཟེར། བསམ་གྲུབ་ཀྱི་སྐད་བཤད་ཙ་ཤ་ཨ་ནི་ལོག་རྒྱུག་ས་ཡང་མགོ་ན་བྱུང་། दिमाग खराब। टर्निंग कर दिया। खारदुंगला जाने में सवार बहुत करना पड़ रहा है भाई, बहुत पास चाहिए जाने के लिए। क्या क्या पास चाहिए यार, बहुत पास चाहिए। པ་སི་གཅིག་ལེན་ད་ལེན་པ་ད་ད་བསམ་གྲུབ་ཀྱི་སྦག་སྦག་འདི་ག་ཅིག་པ་སི་ལེན་ལེན་ཡོད། ཨི་མར་ཇེན་སི་གལ་སྲིད་སྟོན་དགོས་བྱུང་ན་འགྲོ་ཡ་གི་ཆོག་མཆན་ཡོད་ར། བྷེ་ཡི་ཀལ་གྱི་པ་སི་འགྲོ་ཅིག་དགོས་འདུག་དེ་ཡང་འདི་ཁོང་ཚོའི་ཡུལ་ལུང་པ་གི་ཁྲིམས་འགྲོ་ཅིག་ཡིན་གྱི་ར། ཡག་པོ་འདུག་ཡང་ཁྲིམས་འགྲོ་འདི་ཡོད། བརྟན་པོ་རོ་ད། ཐོ་འགྲོ་རྒྱབ་པུ་ར་བྱེད་དགོས་རོ། བརྟན་པོ་རེད། ཡག་པོ་རེད། ད་ཡིན་ནའི་ང་ཚོ་ལ་ཡང་དེ་ཅིག་ག་ལ་འོར་ད། དཀའ་ལས་ལ་འོར་ག་ལ་དཀའ་ལས་ད་ཡོད་མ་རེད། དེ་ཡིན་ནའི་ཡང་ཅིག་ཡོད་རོ། ད་ཊུ་རི་སི་མང་པོ་སླེབས་འདུག་དེང་སང་ཡང་། ད་ངའི་མདུན་འདི་ད་པུ་ར་ཊུ་རི་སི་ཝ་ལ་རེད་ད། ད་ལ་དྭགས་བ་ལ་ཕུལ་ཀ་མའི་རེད་ལེ་ད། མཁར་གདོང་ལ་འགྲོ་ཡ་རེད་ལེ་མཁར་གདོང་ལ། ང་ཚོ་མཁར་གདོང་ལ་འགྲོ། མཁར་གདོང་ལ་ནས། མཁར་གདོང་ལ་ལ་དེ་ཤག་མཁར་གདོང་ལ་ང་ཚོ་ཀྲོབ་དེ་ཁེལ་གི་འདུག་སྤྱི་བཏང་ནས་ནུབ་ར་དེ་ཀི་ལོ་མི་ཊར་30་ཙམ་རེད་ཤག་འགྲམ་ད་རེད་ཤག་རོ། ད་ཡིན་ནའི་དེ་ལ་དེ་སྐྱེལ་དགོས་འདུག་མེན་ལ་དེ། མཁར་གདོང་ལ་གི་ལ་དེ། ཕའི་ནལ་ལི་ཨ་ནི་དེ་ལ་དེ་བརྒལ་ཚར་ན་ཨ་ནི་ང་ཚོ་ནུབ་ར་ལ་དགོང་དག་ཅིག་སྟེ་བྱས་རེད། Oh my God ཡར་ཕའི་ནལ་ལི། ཡ་ཨ་ནི་རྣམ་པ་ཚོ་ད་སྟོན་གི་སྟོན་གི་བྱེད་དགོས་རོ། ཨོ་ཁེ་འདུག་ལེ་བདེ་པོ་ཞུ་འདུག་གས། དེ་རིང་ད་ངེད་ཀྱི་སྦག་སྦག་ག་ཅིག་ཌྲེས་པུ་ར་གྱོན་ཡོད། ཕུལ་རའི་ཌར་ག་ཅིག་རའི་ཌར་རེད་ལེ་སྨྱོན་པ་རེད་ལེ་ཅོ། ཡ་ཡ་ཡ་ཡ། ཨོ་ཁེ། ངའི་དུས་ལ་བསམ་ཚུལ་འགྲོ་བསྡད་ཡོད་རེད་ཡོ། ངའི་རྒྱབ་ལ་པ་ཀ་མ་སླེབས་བསྡད་ཡོད་རེད། དེའི་ནང་ལོགས་ལ་ཨ་ཅག་ཁོང་ཚོ་བཞིན་ཡོད་རེད། སྒང་ལ་པཱ་ལགས་མ་ཁོང་ཚོ་བསྡད་ཡོད་ར། Finally. Oh my God, crazy, crazy. བུ་དེ་འདྲ་ཨེ་འདྲ་འདྲ་བོ་ཅིག་སླེབས་ཀྱི་རེད་བསམ་དགོས་ར་མ་ཟད་ད་སླེབས་རོགས་ད་ག་འདར་དེ། ད་འདི་འདིར་ད་རྣམ་པ་ཚོ་བཀའ་དྲིན་གྱིས་དཀོན་མཆོག་གསུམ་བློག་དེ་ལ་ཁྱོད་རང་ཚོ་རྒྱབ་སྐྱོར་བྱེད་དགོས་རོགས། རྒྱབ་སྐྱོར་དེ་བྱེད་དུས་ཙམ་པ་ལ་ཨ་ནི་བུ་དེ་འདྲ་མོ་ཊི་ཝེཊ་ཆགས་ཀྱི་འདུག་མོ་ཊི་ཝེཊ་ཆགས་ཚར་ན་ཨ་ནི་བུ་དེ་འདྲ་མནར་གི་རེད་ལས་དེ་ལ་ཁ་སྐྱིད་དེ་ལ་སྨྱོན་པ་རེད་ཅེས་ད། གང་དེ་ལ། ཀི་ཀི་སོ་སོ་ལྷ་རྒྱ་ལེ། Check out, check out. Let's check out. Okay. ད་ང་ཚོ་མཁར་གདོང་ལ་སླེབས་སོང་། སྐྱབས་ཆེ་ད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ད་འདུག་བྱས་ནས། ན་ཚ། སྐྱོན་བར་ཆད་མ་ཡོང་བ་དང་། གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་སྨོན་ལམ་མེད་ད། དེ་རི་མཐོ་པོ་མཁར་གདོང་ལ་ནི། ஏன்னா ப்ரெஷர் ஆகக்கூடாது. இங்க வந்தா நீ ப்ரெஷர் பண்றேன். இல்ல, எடுக்க மாட்டேன்னு ཡ་ད་ཕའི་ནལ་ལི། མཁར་གདོང་ལ་ད་དེ་ང་ཚོ་ཕེ་ཕེ། Oh my God, ཡར་ crazy, crazy. ད་ཤོག་ཤོག་ཝེ་ཤོག་ཤོག་ཡ་ད་གའི་སི་ད་འདི་མ་ཐོན་འགྲོ་གི་ཡོད། དབུ་ས་འདུག་གས། མང་པོ་བསྡད་མི་འདུག་སྒོ་ན། དེ་ལས་དོ་ཨ་ནི་པར་རྒྱག་ས། ཕ་གའི་འཚང་ཁ་རྒྱག་དེ་པུ་ར། Oh my God, crazy. རྩམ་ཐུག་བཏུང་ཚར་ཡིན་པ། ཨ་ནི་སྐར་མ་5་རེད། དེ་པ་ལ་བལ་དོ། ད་དེ་ནི་མ་ཨོ་སི་ཡོར་ད་མེན་ཊོབ་འདིར་ད་ལ་དེ། མཁར་གདོང་ལ། Oh my God, crazy. ཨ་མ་གི་རྩམ་ཐུག་ཉན་པ་ཞུ་ཁི་ལེ་ཤི། རྩམ་ཐུག་འདི་གི་ཚའུ་འགྲོ་སི་ད་ག་འདར་གཟུགས་པོ་པུ་ར་ཧིཊ་ལེས་རང་ཅག་གོ་ནི། གཞན་པ་ད་ཁྱག་ཉེ་རུ་ཕྱིན་ནི་ང་ད་དཀོན་མཆོག་གསུམ། དེ། ད་ང་མེད་ང་མེད་ང་མེད། མེད་ད་མེད། Finally. ནུབ་ར་གི་ཝེ་ལི་ནང་འདུག་ཕྱིན་ནས་འཛུལ་ཚར་ཤག་རོ། ཨ་ནི་ང་ཚོ་ད་ལྟ་དེ་ཁྱུག་ཅིག་དེ་ག་ལ་འོ་རེད། ལན་ཆི་བཀག་སོང་ལན་ཆི། འོ་མ་མེད་ལ་མ། ཨ་ནི་དེ་ཤ་ཡོད་རེད་ལ་ཡིན་དེ་ཕུལ་ཏེ་རི་གི་སཱཐ་ལོ་ཀལ་མཉམ་འགྲོ་ན་འོང་དུ་ཡོད་རེད་ད། ཊུ་རི་སི་མཉམ་འགྲོ་ན་མེ་གི་ལྟར་དེ་ད། ད་དེ་ཆུ་ཁོལ་ལོ། འོ་མ་འདུག་ཨ་ནི། ཁར་ཐུང་ལ་ལ་དེ་ཅིག་འདི་ཆགས་སོང་ཡ། མགོ་ན་རུ་ན་རུ་བྱས་སོང་ཡ། ལམ་སང་ལྕགས་སའི་འགྲོ་ལེན་པ། འོ་འདི་གང་ལ་གང་ཞེ་ནང་པའི་རྒྱ་ཡེ་འཇོག་ད་ད་ལྟ་ཆུ་ཚོད་ག་ཚོད་རེད་ཤག་ཕལ་ཆེར་ཆུ་ཚོད་8་པ་9་པ་ཡིན་གྱི་རེད། སུ་ཆུ་ཚོད་9་པ། དང་པོ་དང་པོ་ཟིན་ ཚར། དང་པོ་ཟིན་ཚར་ཤག་དང་པོ་ཡིན་སྐར་མ་5། ལན་ཆི་ཊའི་མིང་ཏག་ཏག་རེད་ཤག་པུ་ར་ལྟོགས་ཤག་ད་ཕའི་ནལ་ལི་ད་ད། ཁ་ལག་དྲི་མ་སྤྲད་རྒྱུ་དེ་སླེབས་རྒྱུ་རེད། ད་ད་ལྟ་འདི་འདིར་ད་ཝོ་མ་ཨབ་ཁ་ལག་ད། ལྷག་ལྷག་ཞུ་ཞུ་པུ་ར་ཁྱེར་ནས་སླེབས་ནང་ནས་ཞོགས་ཀས། ད་ཨི་པུ་ར་ད་ལྟ་ལྟར་བསྡད་ཡོད་རེད་ད། སོབ་སོབ་བྱས་ནས། ཞོགས་ཀས་ཟ་རོགས་ནི་ཞོགས་ཀས་ཟ་ནས་ལྷག་མ་དེ་རོགས་ནི། པུ་རི། ང་ཚོ་པི་ལང་ངོ་རོགས་ག་གཉིས་ཤོག་ཏུ་ལ་ནི་ཉ་དེ་ནི། ང་གཅིག་བྱེད་ཀྱི་འདུག་སྐྱུག་པོ་སྐྱུག་བྲོ་བྱེད་ཀྱི་འདུག་ཨེ་བྲོ་བྲོ་བྱེད་ཀྱི་འདུག་ལ། བསོད་ནམས་ཏིས་ཁོས་ང་ཚོ་མོར་ཅིག་རུ་བཀག་གི་ར་འདི་བྱེད་བ་ལ་སོང་། ད་ང་ཉལ་ཡ་ཡིན་ས། ཉལ་སོང་། ང་ཚོ་ཞོགས་ཀས་བྲེག་ཕ་སི་ཡག་པོ་ཡོད་མ། ཨ་ཕ་ཟས་ཟ་དེ་ཡ། ཨ་མ་འདི་སྤྲད་དོ་དེ་དེ། ཁ་པུ་རི་ཅིག་སྤྲད་དེ་བསམ་འགྲོ། དེ། པུར་དེ་མ་ཟད། ཨ་མ་པུར་དེ། འདི་བྱུང་དེ་དཀར་པོ་བྱུང་དེ། དེ་ག་གེ་མ་རེད། ཁོ་མ་ཟ། ཨ་མ། ཤ་དང་པུ་རི། ཟ་ག་ལ་སོ་མ་ན། ས་རེ་མ་འདུག་དགོས། སོ་དགོས། སོ་ཡིན་པོ་འདུག་ད། མ་འདུག་མེད། ལྗང་གུ་ཡོད། དམར་པོ་འདུག་འདུག་སུས། གང་ཏིས་རྒྱལ་བ་ཧེང་ཆ་སི་ཡ་ཅོ་རོང་པུ་རོ། ཕན་བདེ་ཅི་ད་བེད་ཀོར་འདི་ཆ་སི་ཡ་གོ་ཏོ་རོ་མར་དུམ་ཡ་ནི། ཨ་ནི། ཨ་ལོ་རྒྱ་སེ། དང་པོ་ཤེས་རབ་ཨ་ལོ་རྒྱ་ས་འོ་དེ་གི་ད་བེད་ལ་ཀེར། ཨ་ཡེ་ཡེ། ད་ཁ་ལག་ཟ་ས་ཡིན་པ། ཨབ་ནུབ་ར་ཝེ་ལི་པོངས་གེ། ད་ང་ཚོ་ད་ནུབ་ར་ཝེ་ལི་བསྡད་ཡོད་རེད། པཱ་ལགས་མོ་བཱལ་གར་སོ་ལེ་ད་སིང་ལང་རེད་ཤག་ལེ་ད། ཨ་ཕ་ཀ་མ་སིང་ལང་རེད་ལེ། Oh my God, crazy, crazy. Remember है, remember, याद कर का। याद कर है, याद कर। ད་ང་ཚོ་ཁ་ལག་ཟ་ས་ཨེ་འདྲ་འགྲོ་ཅིག་ལ་བཀག་སོང་ཡོ། ཅོ་མེན་པི་ལེཊ་གཅིག་ལ་150་རེད་ཤག་ཤ་ནི་མི་འདུག་ཅི་ཀེན་ནི་མི་འདུག་ག་གོ་ནི་མི་འདུག་ཡ་ཡ། ནུབ་ར་དགོན་པ་འདུག་བྱས་ཚར་ཡིན། ཨ་ནི་མར་ལོག་འགྲོ་གི་ཡོད། ད་དེ་རིང་དགོང་དག་ཧོམ་སི་ཊེ་བྱས་རེད་ནུབ་ར་ལ་རོ། ཨ་མ་ད་ལྟ་དངོས་གནས་ཁོ་རང་ང་ཚོ་ནང་མི་པུ་ར་སངས་རྒྱས་ཀྱི་འདི་ཡོད་ད། དགོན་པ་ཞུ་བྱས་ཡིན་ད། ད་རིང་ད་དངོས་གནས་ཁོ་རང་ཉི་མ་གཅིག་ལ་དགོན་པ་ལྔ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 ་མཇལ་ཐུབ་པ་བྱས་ཆོག་ཞུ་བྱས་ཡིན་གྱི་དངོས་གནས་ཁོ་རང་འདི་སྒང་ལ་དགོན་པ་པུ་ར་ལ་དྭགས་སྡེ་བ་པུ་ར་ཡ་རྫ་ཡ་རེད་དོ། དགོན་པ་པུ་ར་བྱིན་རླབས་ད་ཡོད་པ་བྱས། འདི་སྒང་ལ་སྔོན་མ་འདི་སྒྲུང་འདི་འདི་རེད་འདུག་ད། ད་ལྟ་དེ་ལ་ག་རེ་མོང་གོལ་ལ་ནས་སླེབས་རྒྱུ་རེད་ས། འདི་ད་ལྟ་འདི་དགོན་པ་དེ་ལ་དཔེ་ཆ་ཡོད་ཨ། དཔེ་ཆ་མང་པོ་ཅིག་སྔ་མོ་སྒང་ལ་སྔོན་མ་ཁྱེར་ནས་སླེབས་རེད་ས་ར། ད་ག་རང་དགོན་པ་དེ་ལ་ཨ་ནི་འདི་ནས་མོང་གོ་ལ་གི་སོག་པོ་གི་དཔོན་པོ་དེ་གི་སྔོན་མ་དེ་ལ་ད་ས་ཆ་དེ་འོ་ཅིག་སྒྲུང་འདྲ་བོ་ཅིག་འདྲ་བོ་བཤད་ས། ད་འདི་དངོས་གནས་ཡིན་མིན་གང་ཞིག་ད་ང་རང་བཤད་རྒྱུ་དེ་ཁྱོད་ཚོར་བཤད་དགོས་རེད་ར། དེ་གི་ས་ཆ་དེ་བྱུང་སྟངས་དེ་འདྲ་རེད་ཤག་སྔོན་མ་སོག་པོ་གི་དེ་སླེབས་དུས་ཙམ་པ་ལ་དང་པོ་ག་ལ་བ་རེད། ཅིག་ད་ས་ཆ་དེ་གཟི་མེད་ཀྱི་རྩིས་རྒྱག་ཡིན་ས་རོ། ཀབ་ཛ་བྱེད་དགོས་ས་མིན་གྱི་རོ། ད་དེ་དུས་སོག་པོ་གི་དཔོན་པོ་ཁོ་རང་མ་ཡོང་བ་བྱས། ཨ་ནི་ག་རེ་མིང་ཅིག་ལ་ད་སོ་རི་ག་རེ་ཡིན་ཧ་གོ་མེད་རོ། འོང་དེ་ཁོ་བཏང་རེད་ས། ད་ཁོ་བཏང་ནས་དེ་དུས་ཏག་ཏག་ཁོ་ར་ད་རང་ལ་ད་ག་ལ་གང་འཚམ་ཅིག་ཡ་མ་འཁྲུག་པ་རྒྱབ་བྱེད་དུས་ཟེར་ནས་ཏག་ཏག་ཁོ་ར་ནི་དེ་ལ་སྲུང་མ་བྱས་འདུག་སྲུང་མ་བྱེད་དུས་ཙམ་པ་ལ་ནི་སོག་པོ་གི་དེ་འདྲ་དེ་བོང་བུ་དེ་ཁོ་རང་བེད་ཁོ་ར་དད་པ་སྐྱེས་ནི་རོ། ད་ག་རང་ལ་ཁོ་ར་འདི་ཆགས་འདུག་ད་ག་ལོ་ཞེ་ས་མ་ཞུས་ན་ད་གྲོངས་པ་འགྲོ་བྱས་རོ། འདི་གི་ཕྱག་ཡ་གཅིག་གི་ཕྱག་གཅིག་དེ་ད་ལྟ་ད་ག་རང་སྲུང་མ་གི་ལག་པ་ཁོ་རང་ག་ལ་འདུག་འདུག་རོ། གུ་པར་ནང་ལོགས་ལ་གལ་སྲིད་མཇལ་ཁ་འགྲོ་ན་ད་ང་ཚོ་བི་ཌིའོ་རྒྱག་བཅུག་མི་འདུག་མ་ཤེས་ཡོད། ལག་པ་ལ་ཁོ་ར་འདུག་ཡོད། མི་གི་ལག་པ་རང་རེད་ཤག་ད་སྔོན་མ་མི་གི་ལག་པ་རེད་ཤག་རོ། ད་ཡིན་ནའི་འདི་རེད། དངོས་གནས་རི་ཡལ་རེད་ལ་ད་ཡོད། ད་འདི་ལག་པ་ཨེ་འདྲའི་སྲུང་མ་གི་ལག་པ་སྒང་ལ་ཕྱག་ཨེ་འདྲའི་སྒང་ལ་བཞག་ནས་ད་དཔེ་རྙིང་པ་རེད་ཤག་ད་ཡིན་ནའི་འདི་ག་ལོ་གང་འཚམ་གྱི་འདི་ཆ་ཚ་ཞིག་ད་ག་ལ་བར་ད་རྙིང་པ་ག་རོ་ཆ་ཚ་ཞིག་ཡོད། འདི་གི་ཨ་ནི་ད་སྒྲུང་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་འདི་གི་ལུང་པ་འདི་འདུག་བྱས་ནས་སྐབས་རྩ་བྱེད་རྒྱུ་འདྲ་བོ་ཅིག་ཡིན་ས་རེད། ཕའི་ནལ་ལི་རོ། ད་ང་ཚོ་ད་ལྟ་ད་ནུབ་ར་གེ་སི་ཧའུ་སི། ད་གེ་སི་ཧའུ་སི་ག་འདྲ་ཡོད་གང་ཞིག་ད་ལྟ་འགྲོ་རོ། ད་སོ་སོ་སོ་ཨི་མེ་ཇིན་འདྲ་བོ་བྱས་ནས་བསྡད་རེད། ད་ནུབ་ར་དེ་རིང་བསྡད་ཀྱི་རོ། དེ་རིང་འོང་ད་ནུབ་ར་ལ་སི་ཊེ་བྱེད། ཨ་ནི་སང་ཉིན་ཡང་ནུབ་ར་ནས་ཁ་ཐུག་པེང་གོང་མཚོ་ལ་ཤར་ཡིན་པ། པེང་གོང་མཚོ་རེད། པེང་གོང་ལེག་རེད། ག་ལ་འོ་རེད། འོ་དེ་ལ་འགྲོ་ཡ་རེད། ཨ་ནི་པེང་གོང་ལེག་ནས་འདུག་བྱས་ནས་དགོང་དག་ཅིག་ཧོལ་བྱེད། འདུག་བྱས་ནས་ཧན་ལེ་རོ། འདུག་བྱས་ནས་སྐོར་ར་རྒྱག་བྱས། ད་དེ་སྔོན་མ་ད་པཱ་ལགས་དང་བསམ་གྲུབ་ཁོང་ཚོ་སྤྱི་བཏང་ཊེག་སི་རྒྱུག་མཁན་འདྲ་བོ་རེད་དོ། ཤེས་ང་ཚོ་དང་པོ་ནུབ་ར་འགྲོ་ཡང་ཚུར་ལོག་སླེབས་བྱས་པ་ཡིན་ན་ཅིག་ད་ལས་ཀ་ཌ་བལ་རེད་ལབ་གི་འདུག་འདི་གི་སྐོར་ར་ཅིག་ད་ནང་སྐོར་རྒྱག་དང་མ་སོན་འདུག་སྐོར་ར་གི་སྤྱི་བཏང་ཁོང་ཚོ་ཨེ་འདྲའི་སྐོར་ར་རྒྱག་གི་ཡོད་ས་ར། ནུབ་ར་ནས་འདུག་བྱས་ནུབ་ར་བྱས། ཨ་ནི་དེ་ནི་ཅིག་ག་ལ་བ་རེད། པེང་གོང་མཚོ་པེང་གོང་འདུག་བྱས་འདུག་སྐོར་ར་རྒྱག་ནས་ང་ཚོ་ཅིག་ཌའི་རེག་ད་སྐོར་ལམ་ཁ་གཅིག་ལ་འདུག་ཚར་ཡ་ཊི་རིབ་ཚར་ཡ་འདྲ་བོ་ཅིག་ཡོད་རོ། འོ་དེ་འདྲ་བོ་ཅིག་གི་པི་ལན་འདྲ་བོ་ཅིག་རེད་རོ། ཕའི་ནལ་ལི་ཨ་ནི་དེ་འདྲ་འདྲ་བོ་བྱས། ད་ད་ལྟ་དགོང་དག་གི་ཆུ་ཚོད་ཕལ་ཆེར་ག་ཚོད་འདུག་ད་ཆུ་ཚོད་ལྟ་ཡ་ད་རག་མི་འདུག་ལག་པ་ལ་ཡོད། ཨོ། ལག་པ་ལ་པུ་ར་དེ་བྱས་འདི་སྒང་ལ་ཁོང་ཚོ་གསུམ་དེ་ཧེལ་མེཊ་དེ་གྱོན་རོ། ཨ་ནི་ནང་ལོགས་སྣ་ཁུག་སྒང་ལ་གཟབ་ར་བླངས་རོ། དྲི་བ་མི་འདུག་ད་གར་ཅིག་ད་གཟབ་ར་བླངས་དུས་ཙམ་པ་ཁྱོད་རང་ཚོ་ཨི་མེ་ཇིན་བྱེད་ད། ད་སྦག་སྦག་བཏང་དུས་ལག་ཤུབས་གྱོན་ཡོད་རེད། ཨ་ཅིག་ཡོད་རོ་ད། ཨ་ནི་ཅིག་བྱེད་དགོས་བསམ་རོ། བྱེད་མི་འདུག་ནི་ཁྱོད་རང་ཚོ་ད་ཨི་མེ་ཇིན་བྱེད་ད་ཡོ། དི་མག་ཁ་རབ་རེད་ཅོ་རོ། ང་ཨེ་འདྲ་དི་མག་རེད་ཟེར། སྣ་ཁུག་འགྲམ་དེ་ལ་ཨེ་འདྲ་གཟབ་ར་མཚམས་བཏང་ང་ཚོ་ལག་པ་སྟོང་པ་ཡིན་ན་ཨེཊ་ལིསཊ་གཟབ་ར་གྲོལ་ཡོད་རོ། ཨི་ཟི་གོ་ལེ་བླངས་བྱེད་ན། ད་ད་ལྟ་ང་ཨི་མེ་ཁྱོད་རང་ཚོ་ཨི་ཕི་ལིང་ལེན་ད་རོ། ང་ཨེ་འདྲ་སྣ་ཁུག་འགྲམ་དེ་གཟབ་ར་བླངས་བསྡད་ཡོད་རེད་ཡོ། ད་ལག་པ་ཨ་འདྲ་དྲུག་ད་ཡང་སྦག་སྦག་བཀག་བྱེད་ན་མ་ཤེས་ཡོ། ངའི་སྒང་ལ་པཱ་ལགས་འགྲོ་བསྡད་ཡོད་རེད། ངའི་རྒྱབ་ལ་བསམ་གྲུབ་ཡོད་རེད་ཡོ། སོ་ཡ་ཕའི་ནལ་ལི་ཨ་ནི་དེ་ད་ནུབ་ར་གི་གའོང་ཅིག་རེད་ཤག་རོ། ནུབ་ར་གའོང་ཆེན་པོ་འདུག་ད་གས་ཡིན་ནས་ད་དེ་ད་སླེབས་ནས་ཡང་ཕར་ད་དེ་སླེབས་ད་འགྲོ་ཡ་དེ་ད་རོ། བསམ་བློ་རྒྱ་བཏང་ཡ་རེད་ཤག་དཀོན་མཆོག་གསུམ། དེ་དིས་ཀིད་གའོང་རེད་འགྲོ་ལབ་འདུག་དེ་དིས་ཀིད་དགོན་པ་ལབ་འདུག་དེ་དགོན་པ་དེ་མིང་ལ། ད་ཕའི་ནལ་ལི་དེ་ད་ནུབ་ར་གི་བ་ཛར་དེ་འདྲ་འདྲ་བོ་ཅིག་འདུག་ཨོ་ཁེ། ཨ་ནི་རྣམ་པ་ཚོ་ངེད་ཀྱི་སྟོན་དགོས་རོ། ཁ་ཐུག་ང་ཚོ་ཕ་གི་ལ་རི་སོར་ད་སླེབས་རོ། ཨ་ནི་ངེད་ཀྱི་སྟོན་དགོས། ཡ་ཡ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ག་རང་མུ་མཐུད་ནས་ཨའོ་ཁོང་ལ་ཁྱོད་ཚོ་རྒྱབ་སྐྱོར་བྱེད་རོགས་གྱིས་རོ། མུ་མཐུད་ནས་རྒྱབ་སྐྱོར་གནང་གི་འདུག་ད་ལྟ་ཧང་སང་གི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ད་ག་རང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་རོ། ན་ཨའོ་ཁོང་མགྱོགས་པོ་5K ལོངས་ལོངས་ཚར་ཡོད་ཀྱི་རེད། ད་ད་ལྟ་འདི་བི་ཌིའོ་འདི་སླེབས་དུས་ཙམ་པ་ལ་ད་ཕལ་ཆེར་ཕལ་ཆེར་5K ལོངས་ཚར་ཡོད་རེད་ངས་བསམ་གི་འདུག་རོ། So finally, okay, ཨ་ནི་let's see, hope for the best རོ། ཡ་ཨ་ནི་ཨོ་ཁེ། ཕ་གི་སླེབས་ད་ངས་སྟོན་རོ། ད་ད་ལྟ་གནམ་གཤིས་ཕི་ནས་ཊེམ་པ་རེ་ཅར་ཏག་ཏག་འདུག་ད་ཨོ་ཁེ་རེད་ཤག་ད་ཊེམ་པ་རེ་ཅར་མི་འདུག་ཅིག་ཡོ། གྲང་མོ་གྲང་མོ་མེད་རྒྱུ། ད་གིན་སྒང་ཁར་ཐུག་ལངས་དེ་ལ་དེ་དུས་སྨྱོན་པ་འགྲོ་ཆ་རོ་ཆ་རོ་བྱེད་སོ་རོམ་པོ། ཡ་ཡ་ནི་ཨོ་ཁེ། ཨོ་ཡིན་ན་གང་ཞིག་ལྟ་འོ་རོ་བསྡད་ས། ད་ནུབ་ར་ག་ན་བསྡད་ཀྱི་ཡོད་ན། Let's see. ག་བ་རེད་དོ། ད་འགྲོ་ཡར་ད་ཞུ་གུ་ལ་མཉམ་དུ་མཉམ་དུ། ཁར་ཐུག་ལ་སྤྲད་མར་ས། ད་དེ་ལ་དྭགས་ཛ་འུ་ནུ་པུ་ར། ད་ག་བ་ཡིན་ན་ད་རུམ་ཚལ་རེད་ད། ད་དེ་ཀེམ་པིང་བྱེད་ས་ས་ཆ་དེ་འདྲ་ཡིན་ས་རེད། ནུབ་ར་ཝེ་ལི་གི་ཅིག་རི་སོར་ཊའིབ་འདྲ་བོ་ཅིག་ཡོད། མི་ཧོལ་བྱེད་ས་འདྲ་བོ་ཅིག་དེ་བོད་ཀྱི་ད་ཅིག་གར་ཞག་ལེན་ད། Let's check out. ད་ག་བ་ཡིན་ན་ལྟ་བ། B2་Resort ཟེར། ད་དེ་B2་Resort་རེད་འདུག་ད། དེ་ད་མོན་མོག་ཤ་ཟེར། ད་མོག་ཤ་སྐའི་རའི་ཌར་ཀོ་ཟི་ད་དེ་མང་པོ་ཞུ་འདུག་ད་དེ་དངོས་གནས་དེ་ཡང་དེ་གཅིག་ཡིན་ས་རེད་ད། ཨི་ལ་ཀ་དེ་ཡང་པག་ལ་འཁྲབ་ས་གཅིག་ཡིན་ས་རེད། ཧ་གོ། I think so. རི་སོར་ཊི། ད་ང་ཚོ་བསྡད་ཡིན་ཚར་ད་དགོང་དག Oh my God, you're crazy. Hotel का नाम क्या है? मिल्की वे। मिल्की वे। The milky वे। The milky वे। अब the milky वे में आ गए हम। आज नुब्रा इधर स्टे करेगा। ད་རུམ་དེ་འདྲ་འདྲ་ཞིག་འདུག་རུམ་ཡོད་ཆེན་པོ་འདུག་ད་ད། Check this out, guys. Finally རུམ་དེ་འདྲ་འདྲ་འདུག་ནུབ་ར་ལ། ད་མིལ་ཀི་ཝེ་རེད་ཤག་རུམ་གྱི་མིང་། ཧང་སང་རུམ་ཡག་པོ་འདུག་གེ། མིལ་ཀི་ཝེ་ཝུན་ཌར་རེད་ཤག་དངོས་གནས་ཁོ་རང་ནུབ་ར་ནས་ཁ་ཐུག་ཡར་སླེབས་ན། ཕྱི་ལོགས་ཀྱི་བིའུ་ལྟ་ད་ད། མཆོད་རྟེན། ལྟ་ད་དེ་ཁྱིམ་ཐོག་ག་འདྲ་འདུག་ད་རུམ་གཅིག་འདི་རེད། ད་རུམ་གཅིག་རུམ་གཅིག་ཕར་ཡོད་ས་ད་ག་བ་རུ་ངས་སྟོན་དགོས་ར། རུམ་གཅིག་འདི་འདུག་རུམ་གཅིག་འདི་ཡིན་ས་རེད། ད་རུམ་གཅིག་འདི་རེད། དེ་ལ་པཱ་ལགས་མ་བསྡད་ཤག་དེ་ལྷོད་ལྷོད་ཕྱིན། པཱ་ལགས་འགྲོ་ཡིན་པས། རྔ་མོང་ལྟ་ག་འགྲོ་མ་འགྲོ་ན་བསྡད་ན་བསྡད་རེད་ཕྱིན། འགྲོ་ཡིན་པས་ཐང་ཆད་རོགས་རེད་ག་ཅེ། འགྲོ་ན་འགྲོ་ནི། ད་འདི་གི་པཱ་ལགས་ཁོང་ཚོ་བསྡད་ས་གི་འདི་ཕྱི་ལོགས་ལ་སྦལ་ཀོ་ནི། ཨ་མ་ཀེ་ཨོ་ཀེ་རེ་ཞིག་གི་རུམ་ད། ང་ཚོ་རུམ་གསུམ་ལ་ཡོད་རོ། ད་འདི་ལ་བེད་ང་ཚོ་ལ་གཡར་རེད། འདི་ཕེ་མི་ལི་ཆེན་པོ་ཡོད་ན་འདི་རུམ་འདི་འདྲ་གཡར་གི་འདུག་གཞན་སྤྱི་བཏང་ནས་རུམ་སིང་གལ་མང་པོ་འདུག་དེ་ལ་ཡོད། ཨེ་ཝེ་ལེ་བལ་འདུག་ཁྱོད་རང་ཚོ་ལ་དགོས་ཡོད་ན་ངས་ནམ་བར་བཞག་གོ་རོ། ཌི་སི་ཀི་རིབ་ཤན་ལ་ནམ་བར་བཞག་གོ། འདའི་རུམ་གཅིག་འདའི་རུམ་གཅིག་འདུག་དེ། ཨོ་ཁེ་རེད་ལེ། ད་ཡང་འདི་ག་ཅིག་སྦལ་ཀོ་ནི་ག་འདྲ་འདུག་སྟོན་གོ་ར། ཚང་མ་སྦལ་ཀོ་ནི་འདུག་གི། ད་འདི་ལ་མི་འདུག་ད་བས་གསང་སྤྱོད་རེད་ཤག་ཆུང་བ་འདི་ལ་མི་འདུག་སྦལ་ཀོ་ནི། ཨེ་འདྲ་འདྲ་རེད་ཤག་guys. Oh my god ཡར། Finally. ད་ནུབ་ར་ཝེ་ལི་སླེབས་སོང་ལེ་ད་ཐ་མ། འོ་དེ་རེད། རུམ་ག་ཚོད་ཡོད་འགྲོ་རུ། རུམ་གསུམ་ཡོད་རེད། དེ་ཉལ་རེད་ང་ཚོ། ཡ་ཡ་ད་ང་ཚོ་ད་ལྟ་འདི་ནས་ཡང་དེ་ལ་ཀེ་མལ་ཡོད་རེད་ས། ཀེ་མལ་ལྟ་ག་འགྲོ་ཡིན་པ། ཨ་ནི་བརྙན་ཐུང་འདི་ད་འདུག་ཕྱིན་ད་ག་རང་མཚམས་བཞག་ཡིན། རོ། ཐང་ཆད་སྐད་དཀོན་མཆོག་གསུམ། ཧ་ཡོ། Oh my god. अब ना ऐसा जगह में पहुंच गया है। ना किसी को पहचानता है, ना किसी को जानता हूँ। तो नुब्रा वैली इस मकान में आज रात ठहरेगा। तो वीडियो को यही समाप्त करता हूँ। ཐང་ཡོད་ཆེ་སྟ། ཡོད་ཐང་ཆེ་སྟ་ཧུང་ནོ་ར། ཨོ་ཀེ། ཨ་ནི་རེ་བྱས་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་འདུག་ད་ར་མཚམས་བཞག་ཡིན། ཨ་ནི་ཨ་ཅག་བའི་ལ་ད་ཚང་མ་བཀྲ་ཤིས་བདེ་ལེགས། བའི་བའི་བའི། རུམ་ཡག་པོ་འདུག་ཨ། སྨྱོན་པ་རེད་ཅེ། སབ་སི་ཀ་རའིབ། ཨ་ནི་ངེད་ཀྱི་རུམ་འདི་གི་ནམ་བར་དེ་ངས་ཌི་སི་ཀི་རིབ་ཤན་བཞག་འོ་རོ། ཁྱོད་རང་ཚོ་གལ་སྲིད་ལ་དྭགས་ལ་ནུབ་ར་སླེབས་ཡིན་ན་རོ། རུམ་ཧང་སང་ཡག་པོ་འདུག་གྱོང་མི་འདུག་སར་བིས་ད་ཨོ་ཁེ་རེད་ཤག་ཅ་དར་ད་པུ་ར་གཏིང་རོགས་བྱེད་ཀྱི་འདུག་ད་དེ་ལ། ཁོང་ཚོ་གང་ཚ། ད་ཡིན་ནའི་ང་རང་སེམས་པ་ཡག་ས་ནས་པུ་ར་འདི་རེད། ཨོ་ཁེ་རེད། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཝན་དེ་མ་ཏ་རམ། ང་ཚོ་ཀི་མ་ལམ་འགྲོ་ཡ་རེད། ཀི་མ་ལམ་ང་ཞུ་ཡ་རེད་ལ་ཡིན་ཆེ། ལ་ཡིན་ཆེ། ཀིམ་འདི་ཚེ་རེད་ལ་ཡིན་ཆེ། རྒྱལ་ལ་ཐུང་ཁུར་ལོ། ཡ་ཨ་ནི་བའི་བའི། བའི་བའི། དེ་འདྲ་བའི་ལ་ས། ཨ་ནི་སང་ཉིན་ང་ཚོ་ག་པར་འགྲོ་ཡ་རེད་ད། སང་ཉིན་ང་ཚོ་པང་ཀོང་ལེག་ལ་འགྲོ་ཡ་རེད། ཨོ་ཁེ། ཨ་ནི་ད་འདི་བི་ཌིའོ་འདི་སླེབས་དུས་རོ་ཕལ་ཆེར་ཕལ་ཆེར་5K་ལོངས་ཚར་སོང་ང་ག་རན་ཊི་ད། ལོངས་ཆེམ་ཁྱོད་5K་མགྱོགས་པོ་བཟོས་ད་བའི་ཨའོ་ཁུང་ག་ལ་ཧ་ར་ཁྱོད་ཚོ། ད་འདི་བི་ཌིའོ་འདི་སླེབས་དུས་ལོངས་ཚར་རེད་ལས་ཁྱོད་རང་ཤག་ཅག་ཨ་ལས་ཡ་ཡ། འདི་བི་ཌིའོ་འདི་སླེབས་དུས་ལོངས་ཚར་ད། ཨོ་ཁེ་ཨ་ནི་བའི་བའི། ང་གཅིག་ལ། ཁྱོད་རང་ཚོ་ཀུན་དགའ་ཨ་བ་ཀུན་དགའ་ལ་ཌའི་མོན་པི་ལེ་བ་ཊན་བཟོ་རོགས་པ་བྱའོ་ད། ཡ་བའི། ཨིན་ཇི་ཁྱོད་ཚོ།